ཨོ། རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་དེ་རིང་ངོ་སྤྲོད་ཞུ་ཡ་དེ། འཕགས་པ་དཀོན་མཆོག་གི་ཟ་མ་ཏོག་ཅེས་བྱ་བ་ཐུབ་པ་ཆེན་པོའི་མདོ་ཟེར་ཡ་དེ་ངོ་སྤྲོད་ཞུ་ཡ་ཡིན། ཁ་སང་སྔོན་མ་ངོ་སྤྲོད་ཞུ་ཡ་དེ། འཕགས་པ་ཟ་མ་ཏོག་ཅེས་བྱ་བ་ཐུབ་པ་ཆེན་པོའི་མདོ་ཟེར་ཡ་དེ་ངོ་སྤྲོད་ཞུས་རེད་བ། ད་འདི་གཉིས་ཀྱི་ཁྱད་པར་དེ། དཀོན་མཆོག་ཟེར་ཡ་གཅིག་གི་ཚིག་གི་རྒྱ་མ་ཆད་འདྲ་བོ་ཅིག་མ་གཏོགས་ཕར་ཕྱེ་བ་དེ་གཅིག་པ་རེད་འདུག་བ། དེ་ཡིན་དུས། ད་འདི་གཉིས་ཀྱི་ཁྱད་པར་དེ་ཕྱེ་དགོས་དུས། ཁ་སང་དེ་གི་མིང་ལ་མདོ་ཟ་མ་ཏོག་ཟེར་གི་ཡོངས་གྲགས་ལབ་དེ་དེ་བྱས། དེ་རིང་དེ་གི་བསྡུས་མིང་ལ་དཀོན་མཆོག་གི་ཟ་མ་ཏོག་ཟེར་ལབ་ཡིན་ད། དེ་མ་གཏོགས་ཡང་དེ་གཉིས་འཁྲུག་འགྲོ་ས་རེད། འདི་གཉིས་འཁྲུག་པ་ཡིན་ན་ཁོ་གཉིས་རྦད་དེ་ཁྱད་པར་དེ་གནམ་དང་ས་གི་ཁྱད་པར་རེད་འདུག་བ། ད་འདི་ཕུན་སུམ་ཚོགས་པ་ཁ་ཤས་ཅིག་གི་སྒོ་ནས་ངོ་སྤྲོད་བསྡུས་པ་འདི་མར་ཞུ་བ་ཡིན་ན། སྟོན་པ་ཕུན་སུམ་ཚོགས་པ་སངས་རྒྱས་བཅོམ་ལྡན་འདས་ཡིན་པ་ཤེས་མ་དགོས་པ་བྱས། འཁོར་ཕུན་སུམ་ཚོགས་པ་དེ་མདོ་ཟ་མ་ཏོག་ནང་བཞིན་གྱི་ཅིག་གྲ་རྒྱས་པོ་དང་ལྷ་ཡི་བུ་མོ་དང་ཀླུ་ཡི་བུ་མོ་དང་དེ་འདྲ་མང་པོ་བཀལ་མི་འདུག་ཞེ་དྲག་གི་སྟབས་བདེ་པོ་རེད་ཤག་ནམ་རྒྱུན་གྱི་དགེ་སློང་བརྒྱ་ཕྲག་མང་པོ་ཅིག་ཆོས་གསུངས་བསྡད་ཀྱི་ཡོད་པ་དེ་གི་ཐོག་ལ་འཇམ་པའི་དབྱངས་དང་ལྷ་ཁ་ཤས་ཅིག་མར་ཕེབས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་གནས་ཕུན་སུམ་ཚོགས་པ་དེ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་མཉན་ཡོད་ཀྱི་དེ་བྱས། དེ་ནས་ཆོས་ཕུན་སུམ་ཚོགས་པ་དེ། ད་དཀོན་མཆོག་གི་ཟ་མ་ཏོག་ཁོ་རང་བྱེད་དུས་དེ་གི་བརྗོད་གཞི་འདྲ་བོ་དེ། བྱང་ཆུབ་སེམས་དཔའི་ཆེ་བ་བརྗོད་པ་དང་འབྲེལ་ནས་གཙོ་བོ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱིས། ད་རྗེ་བཙུན་ལབ་ཡ་ཡོད་མེད་མི་ཤེས་ད། འཇམ་དཔལ་གཞོན་ནུར་གྱུར་པ་གིས་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་ཆེ་བ་བརྗོད་པ་དེ་རྩལ་དུ་བཏོན་གྱི་འདུག་བ། མདོ་ཟ་མ་ཏོག་གི་ནང་ལོགས་ལ་ཡིན་ན་གཙོ་བོ་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་ཆེ་བ་བརྗོད་པ་དེ་རྩལ་དུ་བཏོན་གྱི་ཡོད་བ། ད་ཁོ་གཉིས་ཀྱི་ཁྱད་པར་གཙོ་བོ་འདྲ་བོ་གཅིག་དེ་རེད་ཤག་དེ་ནས་བསྒྱུར་མཁན་གྱི་ལོ་ཙཱ་བ་དེ་དཔལ་ལྡན་རཏྣ་རཀྵི་ཏ་ཟེར་དེ། ད་འདི་གིས་མང་པོ་ཞེ་པོ་ཅིག་བསྒྱུར་ཡོད་རེད་བ། བཀའ་འགྱུར་གྱི་སྡེ་ཚན་གྱི་ནང་ལོགས་ནས་བྱས་ན་ཕལ་ཆེར་མདོ་སྡེ་ཡིན་པ་དེ་ཤེས་མ་དགོས་པ་བྱས། ཨ་ནི་སྤོས་དག་ཟེར་ན་མི་འདུག་དེ་ཇག་པ་དེ་རེད་འདུག་བ། ད་མཚན་གྱི་ཁ་ནས་མར་བལྟས་ཚེ་ཞུ་བ་ཡིན་ན། ཟ་མ་ཏོག་ཟེར་དེ་ཁ་སང་གི་དེ་དང་འགྲེལ་བཤད་རྩ་བའི་ཆ་ནས་གཅིག་པ་རེད། ད་འདི་དབྱིན་ཇིའི་ནང་ལ་ཕར་བསྒྱུར་བའི་སྐབས་སུ་བསྒྱུར་སྟངས་འདྲ་མི་འདྲ་མང་པོ་བྱུང་ཤག་མང་ཆེ་བ་གཅིག་གིས་ཁོ་སཾ་སྐྲྀཏ་ཀྱི་སྒྲ་དེ་རང་ཕར་བསྒྱུར་བ་ཡིན་ཙང་ཁོ་དེ་ཡག་ཤོས་འདྲ་བོ་ཆགས་ཡོད་ས་རེད། ཁ་ཤས་ཀྱིས་དཔེ་འདྲ་ཆ་བཞག་པ་ཡིན་ན། རཏྣ་ཀ་རནྡ་སུ་ཏྲ་ཟེར་དེ་འདྲས་སུ་བསྒྱུར་འདུག་བ། ད་དེ་ཏག་ཏག་ཆགས་ཡོད་རེད། དཀོན་མཆོག་གི་ཟ་མ་ཏོག་ཅེས་བྱ་བའི་མདོ་ཟེར་བའི་བཟོ་འདྲ་བོ་ཆགས་ཡོད་རེད་བ། རཏྣ་ཟེར་ན་དཀོན་མཆོག་བྱས། ཨོ་རེད། ང་ཚོ་བོད་པ་གི་ཀློག་ན་རཏྣ་ཟེར་གི་རེད་བ། ཀ་རནྡ་ཟེར་དེ་ཟ་མ་ཏོག་བྱས། ཡང་ན་ཀ་ར་ན་ད། ཡང་ན་དེ་རྗེས་འཇུག་འདྲ་བོ་ཀློག་འགྲོ་དེ་བོད་པ་འདྲ་བོ་ཆགས་ཡོད་ན་གང་ཤེས། སུ་ཏྲ་ཟེར་ན་མདོ་རེད་བ། ད་ཁ་ཤས་ཀྱིས་ཆོབ་ཚ་བོ་དེ་འདྲ་བསྒྱུར་ཤག་སུ་ཏྲ་རྒྱས་པར་བཅས་ཟེར་བའི་བཟོ་འདྲ་བོ་དེ་འདྲ། སུ་ཏྲ་རྒྱས་པར་བཅས་ཟེར་ན། ད་ག་འདྲས་སེ་ལབ་དགོས་ན། ད་གང་ལྟར་དེའི་མིང་དེ་ཕར་བསྒྱུར་བཞག་པ་ཅིག་ཆགས་ཀྱི་ཡོད་རེད་བ། རྒྱས་པར་ཟེར་ན་ད་ཕལ་ཆེར་དེ་འདྲ་བོར་ཟེར་གྱི་ཡོད་རེད། ཕ་ལམ་དང་ད་གསེར་དང་དངུལ་དང་ཕྲ་རྒྱན་དང་དེ་འདྲའི་རིན་པོ་ཆེ་རིགས་ཀྱི་རྒྱན་ཆ་འདྲ་དེ་འདྲ་ལ་ལབ་གི་འདུག་བ། ད་བསྒྱུར་སྟངས་འདྲ་མི་འདྲ་མང་པོ་བསྒྱུར་ཤག་ད་འདི་ནས་འདི་ལ་གླེང་གཞི་དང་དེ་འདྲའི་གི་ཞེ་པོ་གི་གྲ་རྒྱས་པོ་དེ་འདྲ་གང་ཡང་མི་འདུག་སངས་རྒྱས་བཅོམ་ལྡན་འདས་མཉན་ཡོད་ཀྱི་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་གི་ནང་ལོགས་ཀྱི་སྙིགས་མའི་བདུན་པའི་འཁོར་གྱི་འཆང་ར་དེ་ར་ལ་འཁོར་བརྒྱ་སྟོང་མང་པོ་ཅིག་ལ་ཆོས་གསུངས་ནས་བཞུགས་བསྡད་པའི་སྐབས་སུ། འཇམ་པའི་དབྱངས་ཀྱི་རོགས་པ་ལྷ་ཁ་ཤས་ཅིག་ཡོང་ནས་སྐོར་ར་འདྲ་བོ་གསུམ་བརྒྱབ་ནས་སངས་རྒྱས་ཀྱི་གཞོགས་གཅིག་ལ་བསྡད་པ་རེད། དེ་འདྲའི་གི་སྐབས་སུ་སངས་རྒྱས་ཀྱིས་ཆོས་གསུངས་བསྡད་པ་དེ་ཏོག་ཙམ་མཚམས་འདྲ་བཞག་མེད་འགྲོ་བསམ་བསམ་འདུག་ག་རེ་ཟེར་ན་འཇམ་པའི་དབྱངས་ཀྱིས་སངས་རྒྱས་ལ་ཡར་ཞུས་ནས། ད་ལྟ་ཁྱེད་རྣམ་པས་ག་རེ་གསུངས་བསྡད་ཀྱི་ཡོད། ཨ་ནི་མུ་མཐུད་ནས་གསུང་རོགས་གྱིས་ཟེར་ནས་ཡར་ཞུས་འདུག་བ། དེ་ཡར་ཞུ་དུས་སངས་རྒྱས་ཀྱིས་མར་ལན་མ་གསུངས་གོང་ནས་བར་དེ་ར་ལ་རབ་འབྱོར་གྱིས་འཇམ་དཔལ་གཞོན་ནུར་གྱུར་པ་ལ་ལན་དེ་བརྒྱབ་ཤག་ལན་བརྒྱབ་དུས། ད་ལྟ་ང་ཚོས་བཤད་བསྡད་ཡ་དེ་ནི་ཉན་ཐོས་ཀྱི་ཆོས་དང་ཉན་ཐོས་ཀྱི་དེའི་སྐོར་རེད། ད་ཁྱོད་རང་གིས་བྱང་ཆུབ་སེམས་དཔའི་སྐོར་ལ་ཅིག་བཤད་ཤོག་ད་ཟེར་ནས་གསུངས་འདུག་བ། འཇམ་དཔལ་གྱིས་རབ་འབྱོར་ལ་ལན་བརྒྱབ་དུས། བྱང་ཆུབ་སེམས་དཔའི་སྐོར་དེ་ཉན་ཐོས་དང་རང་སངས་རྒྱས་དེ་ཚོ་གི་སྤྱོད་ཡུལ་དུ་མ་གྱུར་པ་ཡིན་ཙང་། དེ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་ཟེར་ནས་ཕར་ལབ་འདུག་བ། རང་རྒྱུད་ཀྱི་དེ་ལས། ད་ཚང་མ་ལ་བཤད་རུང་གི་མེད་པ་ཡིན་ན་ཡང་སྣོད་དུ་གྱུར་པ་ཁ་ཤས་ཅིག་ཡོད་པ་དེ་ལ་བཤད་ན་འགྲིག་གི་རེད་བ་ཟེར་ནས་གསུངས་དུས། ཨ་ནི་འཇམ་པའི་དབྱངས་ཀྱིས་སྣོད་དུ་རུང་བ་ཟེར་ཡ་དེ་ག་རེ་རེད། སྣོད་དུ་མི་རུང་བ་ཟེར་ཡ་དེ་ག་རེ་རེད། ཤེས་ཀྱི་ཡོད་པས་ཟེར་ནས་ཚུར་དྲི་བ་དྲིས་ནས། ད་དེ་ལ་ཕར་ལན་བརྒྱབ་ནས། དེ་ནས་སྣོད་དང་སྣོད་མིན་ལས་འཕྲོས་ནས། བྱང་ཆུབ་སེམས་དཔའི་ཐབས་དང་ཤེས་རབ་ཀྱི་སྐོར་དེ་ད་མར་རིང་པོ་ཞེ་པོ་ཅིག་དེ་ནས་འཇམ་པའི་དབྱངས་ཀྱིས་གསུངས་འདུག་ད་དེ་ཡང་དཔེ་རེ་རེ་དང་དོན་རེ་རེ་སྦྱར་ནས་དམིགས་བསལ་གྱི་ཁྱད་ཆོས་ཅིག་གསུང་སྟངས་ནི་ག་རེ་ཟེར་ན། བྱང་ཆུབ་སེམས་དཔའི་ཐབས་ཤེས་རེ་རེ་བཤད་ཡ་ལས། དེ་ལས་ཕྱི་རོལ་ཡུལ་གྱི་ཆ་ནས་དཔེ་རེ་རེ་སྦྱར་ནས་ད་མར་ཞེ་པོ་ཅིག་གསུངས་ཤག་ད་དཔེ་འདྲ་བོ་གཅིག་དཔེ་མཚོན་ལ་འདི་ཞུ་བ་ཡིན་ན། སེང་གེ་གི་ཕྲུ་གུ་དེ་ཚོ་ནི་སེང་གེ་གི་སྒྲ་ཐོས་ན་སྐྲག་གི་རེད་པས། ངང་པའི་རྒྱལ་པོ་གི་ཕྲུ་གུ་དེ་ཚོ་ངང་པ་འཕུར་བའི་གཤོག་པའི་སྒྲ་ཐོས་ན་སྐྲག་གི་རེད་པས། སྐྲག་གི་མ་རེད་པས། དེ་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའི་གདོང་ལ་སྐྱེས་པའི་བྱང་ཆུབ་སེམས་དཔའ་དེ་ཚོ་གིས་སྟོང་ཉིད་དང་སྙིང་རྗེ་གི་སྒྲ་ཐོས་ན་ཡང་སྐྲག་གི་མ་རེད། འོ་དེ་འདྲའི་འདྲ་བོ་བྱས་ནས་ད་དཔེ་རེ་རེ་དང་དོན་རེ་རེ་སྦྱར་ནས་མར་ཞེ་པོ་ཅིག་གསུངས་ཤག་ད་དེ་འདྲའི་ཅིག་གི་དཔེ་མང་པོ་ཞེ་པོ་ཅིག་མར་གསུངས་ཡོང་དུས། ཚང་མས་ཉན་ནས་སྙེམས་ཐག་འདྲ་བོ་ཆོད་བསྡད་ཡོད་ས་རེད། དེ་འདྲའི་ཅིག་ལ་སངས་རྒྱས་ཀྱིས་འཇམ་པའི་དབྱངས་ལ་ལེགས་སོ་བྱིན་ནས་ཡག་པོ་ཞེ་དྲག་གསུངས་སོང་། དེ་ག་རང་རེད་ཟེར་ཡ་དེ་རེད་བ། ད་ལེགས་སོ་བྱིན་ཟེར་ཡ་དེ། ཨ་ནི་སངས་རྒྱས་ཀྱིས་ངས་ཀྱང་དེ་ག་ནང་བཞིན་བྱས་ནས་དཔེ་རེ་རེ་དང་དོན་རེ་རེ་སྦྱར་ནས་ཤེས་ཀྱི་ཡོད་ཟེར་བྱས་ནས། ཡང་སངས་རྒྱས་ཁོ་རང་རང་གིས་དེ་ནས་ཡང་དཔེ་དང་སྦྱར་ནས་ཞེ་པོ་ཅིག་མར་གསུངས་འདུག་འཇམ་པའི་དབྱངས་ཀྱིས་གསུངས་པ་ལས་ད་ལྷག་གི་རེད་བ། སངས་རྒྱས་ཀྱིས་ཟེར་དེ། གང་ལྟར་མང་ཉུང་འདྲ་བོ་བྱས་ན་ཕལ་ཆེར་འདྲ་འདྲ་འདྲ་བོ་འདྲ་དེ་འདྲས་མར་གསུངས་ཤག་ད་སངས་རྒྱས་ཀྱིས་དཔེ་སྦྱར་བ་དེ་ཚོའི་ནང་ལོགས་ནས་ཡང་ང་ཚོས་འདི་དཔེ་བརྗོད་གཅིག་འཁྱེར་ཡོང་བ་ཡིན་ན། ཀླུ་ཡི་རྒྱལ་པོ་ཟེར་བ་དེ་གིས་ཐོག་གི་སྤྲིན་གྱི་ཕུང་པོ་ཆགས་པ་དང་། དེ་ལས་གློག་འབྱུང་བ་དང་ཆར་འབབ་ནས། ཨ་ནི་བྱེ་བ་མང་པོ་གིས་ཞིང་པ་ཡིན་ན་ལོ་ཏོག་རག་ཡ་དང་། འབྲོག་པ་ཡིན་ན་སྤང་ལ་རྩྭ་སྐྱེ་ཡ་ལ་སོགས་པ་དེ་གི་ད་ཆར་གྱི་རྒྱུན་དེ་ཚོ་ཡོང་གི་ཡོད་རེད་བ། དེ་ག་ནང་བཞིན་བྱང་ཆུབ་སེམས་དཔའ་གི་ཐབས་དང་ཤེས་རབ་ཀྱི་ཡེ་ཤེས་ཀྱི་སྤྲིན་འཁྲིགས། དེ་ནས་སེམས་ཅན་དེ་གི་ལ་ཆོས་ཀྱི་ཆར་གྱི་ཕེབས་ཡོང་དུས། ཨ་ནི་བྱེ་བ་དེ་ཚོ་ལ་ཞེ་པོ་ཅིག་དེ་ཡོང་ཡ་ཡོད་རེད། ཐར་པ་དང་ཐམས་ཅད་མཁྱེན་པའི་ས་བོན་དང་མྱུ་གུ་དང་ད་དེ་འདྲ་སྐྱེས་ནས། ཇི་ལྟར་དེ་འདྲའི་གི་དཔེ་སྦྱར་ནས། ད་འཇམ་པའི་དབྱངས་ཀྱིས་གསུངས་པ་ལས་ལྷག་པ་ཅིག་གིས་ཡང་མར་ཧ་ཅང་གི་རིང་པོ་མང་པོ་ཞིག་གསུངས་ཤག་ད་དེ་སྤྱིར་བཏང་གི་ཆ་ནས་བྱང་ཆུབ་སེམས་དཔའ་རང་དང་འབྲེལ་ནས་མ་གཏོགས། དམིགས་བསལ་གྱི་འཇམ་པའི་དབྱངས་ཁོ་རང་གི་ཁྱད་ཆོས་དང་ད་ལྟ་སྦྱར་མི་འདུག་སྟེ། ད་དེ་སྦྱར་ཡག་གི་གཞི་འདྲ་བ་དེ་སྟེང་ལ་རེད་འདུག་ཁོ་དང་པོ་བྱང་ཆུབ་སེམས་དཔའི་ཁྱད་ཆོས་དེ་གཅིག་བཤད། དེ་བཤད་དུས་ད་འཇམ་པའི་དབྱངས་ལ་དེ་ཁྱད་ཆོས་དེ་ཡོད་ཡོད་ག་ཆགས་ཡོད་རེད། ཁོ་བྱང་ཆུབ་སེམས་དཔའ་ས་མཐོན་པོ་བ་ཡིན་ཙང་། ད་དེ་གི་སྒང་ལ་ནི་འཇམ་དཔལ་གྱི་ཁྱད་ཆོས་དེ་འོག་ལ་མར་བཤད་ཡག་གི་འགོ་བཙུགས་ཡོང་འདུག་བ། ད་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་བཤད་རིང་པོ་དེ་གནང་ཚར་བའི་རྗེས་སུ། རབ་འབྱོར་ཧང་སངས་ནས་ཡར་ཙི་བསྐྱལ་ནས། བྱང་ཆུབ་སེམས་དཔའ་དེ་ཚོས་ཀྱི་མཐའ་དང་མུ་མེད་པའི་ཡོན་ཏན་དེ་ཚོ་དེ་ཧ་ཅང་གི་ངོ་མཚར་ཆེན་པོ་རེད་ཤག་ཟེར། དེའི་གི་སྒང་ལ་ད་སངས་རྒྱས་བཅོམ་ལྡན་འདས་སྐུ་ངོ་མས་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་ལ་དེ་ག་འདྲ་བོ་ཅིག་གི་བསྟོད་ར་གནང་བ་དེ་ཡང་ངོ་མཚར་ཆེན་པོ་རེད་ཤག་ཟེར། དེ་ལས་ཀྱང་ངོ་མཚར་ཆེ་བ་གཞན་པ་ཅིག་འདུག་ཟེར། དེ་ག་རེ་ཟེར་ན། ནི་སངས་རྒྱས་བཅོམ་ལྡན་འདས་སྐུ་ངོ་མས་འདི་ག་འདྲ་བོ་གི་བསྟོད་ར་ཅིག་གནང་གི་ཡོད་པ་ཡིན་ན་ཡང་། བྱང་ཆུབ་སེམས་དཔའ་དེ་ཚོ་ལ་ཅིག་ང་རྒྱལ་འདྲ་བོ་དང་ཁེངས་དྲེགས་འདྲ་བོ་རྩ་ནས་སྐྱེ་གི་མི་འདུག་དེ་དེ་ལས་ཀྱང་ངོ་མཚར་ཆེ་བ་རེད་འདུག་ཟེར་ཡ་ཞུས་འདུག་བ། དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་དེ་ག་རང་རེད། ག་རེ་བྱས་ནས་རེད་ཟེར་ན། བྱང་ཆུབ་སེམས་དཔའ་དེ་ཚོ་དེ་རྩ་བ་ལས་དག་པ་ཟེར་དེ་ཆགས་བསྡད་ཡོད་རེད། དེ་རེད། ད་དེ་དོན་དག་འདྲ་བཤད་པ་ཡིན་ན། བྱང་ཆུབ་སེམས་དཔའ་དེ་ཚོ་དེ་ཁོ་བྱང་ཆུབ་སེམས་དཔའ་ཡིན་པའི་རྒྱུ་མཚན་གྱིས། ཀུན་སློང་བཟང་པོ་ལྷག་བསམ་རྣམ་དག་གཞན་ཕན་ཁོ་ནའི་གིས་ད་དེ་འདྲ་འདྲ་བོ་ཅིག་གསུང་གི་ཡོད་ཟེར་བ། དེ་ཡིན་སྟངས་འདྲ་བོ་དེ་མར་བཤད་ཡོང་དུས། ད་དེ་ནས་མར་རིང་པོ་ཞེ་དྲག་བཤད་འགྲོ་གི་འདུག་རྩ་བ་ལས་དག་པ་ཟེར་ཡ་དེ་ག་རེ་རེད་ཟེར་ཡ་བཀའ་འདྲི་ཞུས་འདུག་བ། ཨ་ནི་རྩ་བ་ལས་དག་པ་ཟེར་ཡ་དེ་སེམས་ཅན་མེད་པ། སྲོག་མེད་པ། གསོ་བ་མེད་པ། གང་ཟག་མེད་པ། འཇིག་ཚོགས་ལ་ལྟ་བའི་རྩ་བ་དང་། མ་རིག་པ་དང་སྲིད་པའི་རྩ་བ་དེ་ཚོ་དང་། ཨ་ནི་ལྷག་པར་དུ་ང་དང་ང་ཞེས་བྱ་བའི་གི་ད་ ད་འཛིན་པ་འདྲ་ཅིག་ཡོད་རེད། དེ་རྩ་བ་ཉིད་ནས་ཡོད་མ་རེད། དག་པ་རེད། འོ་དེ་འདྲ་བྱས་ནས་ད་དེ་ནས་ཡང་མ་ཆོས་ཧ་ཅང་གི་རྒྱས་པར་དང་མང་པོ་ཞེ་དྲག་གསུངས་ཡོད་དོ། དེ་ནས་འཇམ་པའི་དབྱངས་ཀྱིས་རབ་འབྱོར་ལས། ག་རེ་བྱས་ནས་ཁྱོད་རང་གིས་སངས་རྒྱས་ལས་བསྐྱར་སྐོར་ཡང་སྐོར་གྱི་དྲི་བ་འདྲ་དྲིས་ལན་འདྲ་བ་གླེང་ནས་དེ་བྱེད་བསྡད་ཀྱི་ཡོད་ཟེར་ནས་དྲིས་འདུག་བ། རབ་འབྱོར་གྱིས་དེ་བྱང་ཆུབ་སེམས་དཔའ་དང་ཉན་ཐོས་དེ་ཚོ་འདྲ་གི་མ་རེད། བྱང་ཆུབ་སེམས་དཔའ་དེ་ཚོ་ཡིན་ན་ག་རེ་ཡིན་ན་ཁོ་རང་ཐོགས་པ་མེད་པ་ཆད་པ་མེད་པ་དེ་ཡོང་གི་ཡོད་རེད། ཉན་ཐོས་ཟེར་ཡ་དེ་ནི་ཐོགས་པ་དང་བཅས་པ་བར་ཆད་དང་བཅས་པ་ཡིན་ཙང་ཨ་ནི་མ་འདྲ་བ་རེད། དེ་གི་ཐོག་ནས་ངས་དྲི་བསྡད་ཀྱི་ཡོད་ཟེར་བའི་བཟོ་འདྲ་ད་དེ་འདྲའི་ཅིག་གསུངས་འདུག་དེ་ལ་འཇམ་པའི་དབྱངས་ཀྱིས་ཨ་ནི་ཆོས་ཀྱི་དབྱིངས་ལ་ཐོགས་པ་དང་བར་ཆད་དེ་འདྲ་ཡོད་རེད་པས་ཟེར་ནས། ཡང་དྲི་བ་ཅིག་བསྐུལ་ནས་ཨ་ནི་ཡོད་དམ་མེད་གི། ཡང་དེ་ནས་ཕར་ཆོས་ཀྱི་དབྱིངས་ལ་ཕར་དེ་འཛུལ་འགྲོ་ཡ་ཅིག་ཡོད་རེད་བ། དེ་ཕར་འཛུལ་ནས་མང་པོ་ཞེ་པོ་ཅིག་མར་གསུངས་ཀྱི་འདུག་དེ་འདྲའི་མང་པོ་ཅིག་མར་གསུངས་ནས་ད་རབ་འབྱོར་ལ་ཕར་རེ་རེ་དྲིས། རབ་འབྱོར་གྱིས་ཚུར་ལན་རེ་རེ་བརྒྱབ་ནས་ད་གང་ལྟར་སྟོང་པ་ཉིད་གཏན་ལ་ཕབ་ཡོང་གི་འདུག་བ། དེ་འདྲའི་ཅིག་ལ་མར་ཚུར་མར་སླེབས་དུས་རབ་འབྱོར་གྱིས་ཕར་གྱི་ལན་ཕོག་གི་མེད་ཡིན་ས་རེད། ད་ཤེས་རབ་ཅན་གྱི་མཆོག་ཏུ་གྱུར་པ་དེ་ཤཱ་རིའི་བུ་རེད་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་བསྟན་བཞིན་ཡོད་རེད། དེ་ཡིན་དུས་ཁྱེད་ཀྱིས་ཤཱ་རིའི་བུ་ལ་བཀའ་འདྲི་གནང་རོགས་གྱིས་ཟེར་ནས་རབ་འབྱོར་གྱིས་འཇམ་པའི་དབྱངས་ལ་དེ་ཞུས་འདུག་བ། དེ་ཞུ་འོང་དུས་འཇམ་པའི་དབྱངས་ཀྱིས་གས་མ་གསུངས་གོང་ནས་ཤཱ་རིའི་བུ་འཁྲིས་དེར་ཡོད་ཟེར་བ། ཤཱ་རིའི་བུ་གིས་ལམ་སང་རབ་འབྱོར་ལ། དེ་ཁྱོད་རང་གིས་ཤེས། ང་གིས་དེ་གས་ཤེས་ཡ་མེད། སྤྱིར་བཏང་ང་རང་འཇམ་པའི་དབྱངས་ཀྱིས་ཆོས་གང་གསུངས་པ་དེ་ཉན་ནས་བསྡད་ཡ་གི་འདོད་པ་ཡོད་མ་གཏོགས་གི། དེ་ལས་ཕར་ཆོས་བཤད་ཡ་ཟེར་ཡ་དེ་འདྲའི་གི་ང་ལ་སྤོབས་པ་དང་འདོད་པ་དེ་འདྲ་ཡོང་གི་མི་འདུག་ཟེར། དེ་ག་རེ་ཟེར་ན། སྔོན་གྱི་སངས་རྒྱས་དང་ད་ལྟའི་སངས་རྒྱས་བརྒྱ་སྟོང་ཕྲག་མང་པོ་གིས་ཆོས་འཁོར་བསྐོར་ས་ལ་འཇམ་པའི་དབྱངས་ཕེབས་ཡོང་དུས་ནི་འཇམ་པའི་དབྱངས་ལ་ཆོས་གསུང་རོགས་གྱིས་ཟེར་བྱས་ནས་དེ་ཚོ་ཚང་མ་གིས་ཉན་བསྡད་ཀྱི་ཡོད་རེད་ཟེར། མ་གཏོགས་ཀྱི་འཇམ་པའི་དབྱངས་ལ་ཕར་ཆོས་བཤད་ཡ་དང་དེ་འདྲ་ཡོད་མ་རེད་ཟེར། དེ་ང་རང་རང་ཧ་གོ་གི་ཡོད་ཟེར། ག་འདྲས་ཧ་གོ་གི་ཡོད་ཟེར་ན། ད་ཁོང་གིས་མར་ཞེ་པོ་ཅིག་གསུང་གི་འདུག་འཇམ་པའི་དབྱངས་དང་ཤཱ་རིའི་བུ་ཁོ་རང་གཉིས་སོང་ནས་སངས་རྒྱས་ཀྱི་ཞིང་ཁམས་གཅིག་གཅིག་གཅིག་ནང་སོང་ནས་ནི་སངས་རྒྱས་གཅིག་གཅིག་གཅིག་གིས་འདི་འདྲ་འདི་འདྲ་བྱས་ནས་ཆོས་གསུང་གི་འདུག་ཟེར། འཁོར་དེ་དེ་གི་ད་རྒྱས་བཤད་ཡོད་རེད། ད་རྒྱས་པ་བཤད་ཡོད་རེད། འཇམ་པའི་དབྱངས་ཕེབས་འོང་དུས་ཚང་མ་འཇམ་ཅག་གི་ཨ་ནི་འཇམ་པའི་དབྱངས་ལ་ཆོས་གསུང་བ་གསོལ་བ་བཏབ་གི་འདུག་ཟེར། ད་དེ་འདྲའི་ཤར་ལ་སོང་ནུབ་ལྷོ་བྱང་སྟེང་འོག་ཨ་ནི་ཞིང་ཁམས་རེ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 ་གི་མིང་དང་འགྲོ་ལུགས་འགྲོ་སྟངས་དེ་གི་ད་མར་ཞིབ་ཕྲ་ཞེ་པོ་ཅིག་གསུངས་འདུག་བ། ད་རབ་འབྱོར་གྱིས་དེ་ལ་དྲི་བ་འདྲ་བ་དེ་ག་དྲིས་ཟེར་ན། ཨ་ནི་འཇམ་པའི་དབྱངས་ཁྱེད་རང་ཉིད་དེ་འདྲའི་གི་ཞིང་ཁམས་མང་པོ་ལ་འགྲོ་བའི་སྐབས་སུ་ཨ་ནི་དེ་གི་མཐུ་དང་རྫུ་འཕྲུལ་འདྲ་བ་དེ་སུ་ལ་བརྟེན་ནས་འགྲོ་གི་ཡོད་རེད་ཟེར། དེ་འཇམ་པའི་དབྱངས་ཀྱི་མཐུ་དང་རྫུ་འཕྲུལ་ལ་བརྟེན་ནས་འགྲོ་གི་ཡོད་རེད་ག་དང་། ཨ་ནི་ཤཱ་རིའི་བུ་ཁྱོད་རང་གི་སྤྲུལ་པ་དང་མཐུ་དང་རྫུ་འཕྲུལ་ལ་བརྟེན་ནས་ཕྱིན་པ་ཡིན། དེ་ག་འདྲ་རེད་ཟེར་ནས་དེ་དྲིས་འདུག་བ། རབ་འབྱོར་གྱིས་ཤཱ་རིའི་བུ་ལ། ད་དེ་ལས་ཡང་ཤཱ་རིའི་བུ་གིས་དེ་ནས་མར་སྒྲུང་ཅིག་མར་གསུང་གི་འདུག་འཇམ་པའི་དབྱངས་ཁོ་རང་ཉིད་མཐུ་དང་རྫུ་འཕྲུལ་ལ་བརྟེན་ནས་འགྲོ་བའི་སྐབས་སུ་ལམ་བར་གྱི་ཁོ་རང་གཉིས་བར་གྱི་ཡང་བཀའ་མོལ་ཅིག་ཡོད་རེད་བ། གྲོས་མོལ་ཅིག་དེ་ཚོ་མར་ལུང་འདྲེན་ཟེར་ན་མི་འདུག་ད་དེ་ནི་ཕར་འཛུལ་ནས་བཤད་དགོས་ཀྱི་རེད་ཤག་སྡོམ་འདྲ་བརྒྱབ་པ་ཡིན་ན་མཐུ་དང་རྫུ་འཕྲུལ་དེ་ཚོ་ཚང་མ་དེ་འཇམ་པའི་དབྱངས་ཀྱི་ཡིན་པ། ཤཱ་རིའི་བུ་དེ་ད་དེའི་གི་ཞོར་དུ་འདྲ་བོ་ཅིག་ལ་སླེབས་སོང་བ་དེ་འདྲའི་ཅིག་གི་འགྲེལ་བཤད་དེ་རེད་ཤག་དེ་ལས་སྒྲུང་ཅིག་ཅིག་གསུངས་ཤག་སྒྲུང་དེ་ད་ལྟ་དངོས་སུ་རབ་འབྱོར་ལ་ཚུར་གསུང་མཁན་དེ་ཤཱ་རིའི་བུ་ཆགས་ཀྱི་ཡོད་རེད་དེ། ཤཱ་རིའི་བུ་ཁོ་རང་ལ་ཞིང་ཁམས་དེ་གའི་འགྲོ་བདེ་བའི་ལམ་བར་ལ་འཇམ་པའི་དབྱངས་ཀྱིས་ཚུར་གསུང་གི་འདུག་ཅིག་རེད་ཤག་ད་རྫུ་འཕྲུལ་དང་ཏིང་ངེ་འཛིན་དེ་ཚོ་གི་ཡོན་ཏན་ཆེ་བ་ཞེ་དྲག་རྒྱས་བཤད་བྱས་ཤག་སྒྲུང་འདི་གཅིག་ཞུས་པ་ཡིན་ན་དེ་ནི་གོ་བ་ལེན་ཐུབ་ཡས་ཀྱི་ཆགས་ས་རེད་བསམ་གྱི་འདུག་ཤཱ་རིའི་བུ་དང་འཇམ་པའི་དབྱངས་ཁོ་རང་གཉིས་དེ་འདྲ་བྱས་ནས་རྫུ་འཕྲུལ་གྱིས་ད་སངས་རྒྱས་ཞིང་ཁམས་གྲངས་མེད་པ་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་ཕར་ནང་འགྲོ་གི་ཡོད་རེད་བ། དེ་འདྲའི་གི་སྐབས་སུ་དེ་འཇམ་པའི་དབྱངས་ཀྱིས་ཤཱ་རིའི་བུ་ལ་སྒྲུང་འདི་གསུངས་ཤག་སྔོན་མ་ས་ཆ་ག་རེ་ཡིན་ན་ཅི་ཅི་ཅིག་ལ་དྲང་སྲོང་ཀུན་གཞི་ཟེར་ཡ་གཅིག་དང་ཆོས་འདོད་ཟེར་ཡ་གཅིག་གི་གཉིས་ཡོད་རེད་ཟེར། ཁོ་རང་གཉིས་གཅིག་ལ་རིག་སྔགས་ཀྱི་རྫུ་འཕྲུལ་ཐོབ། གཅིག་ལ་ག་རེ་ཡིན་ན་ཅི་ཅི་གི་རྫུ་འཕྲུལ་ཐོབ་ནས་གཉིས་ཀ་ནམ་མཁའ་ནང་འཕུར་ནུས་ཀྱི་ཡོད་རེད་ཟེར། ནམ་རྒྱུན་ནམ་མཁའ་ནང་འཕུར་ནས་རྒྱ་མཚོ་ཕར་ཚད་ཚུར་ཚད་ལ་འཕུར་ནས་ཆ་ལ་འཕུར་བསྡད་དུས། འདྲ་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 ཡིན་ས་རེད། ཨ་ནི་ལྷག་པར་དུ་དྲང་སྲོང་ཀུན་གཞི་ཟེར་ཡ་དེ་གིས་ང་རང་གཉིས་འདྲ་བོ་ཡིན་བསམ་ནས་ཤོད་ས་རེད་བ། རྫུ་འཕྲུལ་དེ། ད་དེ་ནས་ཉི་མ་གཅིག་ལ་ཁོ་གཉིས་རྒྱ་མཚོའི་ཕར་ཚད་ལ་འཕུར་འགྲོ་བའི་སྐབས་སུ། སྲིན་མོ་གི་ཡུལ་སིངྒ་ལའི་གླིང་ཟེར་ས་དེ་ལ་སླེབས་འདུག་བ། སྲིན་མོ་དེ་ཚོ་ལ་སྙིང་རྗེ་མོ་སྐྲག་མོ་ཞེ་པོ་ཅིག་ཡོད་པའི་སྐོར་དེ་སངས་རྒྱས་ཀྱི་གསུང་རབ་ནང་ལོགས་ལ་ཡང་ཡང་སྟོན་གྱི་རེད་བ། སྙིང་རྗེ་མོ་སྐྲག་མོ་ཅིག་ཡིན་ས་རེད། ཁོ་གཉིས་ཀྱིས་མར་ལྟ་དུས་སྲིན་མོ་དེ་ཚོ་ཕྱི་ལོགས་ལ་ཐུགས་སྤྲོ་འདྲ་བོ་བཏང་བསྡད་པའི་ཁ་དོག་ཁེལ་ཡོད་ས་རེད། ཨ་ནི་བྲོ་གླུ་གཞས་གསུམ་འདྲ་བོ་འཁྲབ་བསྡད་ཡ་དང་དེ་འདྲའི་ཁ་དོག་བརྒྱབ་པ་དང་། ལྷག་པར་དུ་ད་སྲིན་མོ་དེ་ཚོ་གི་ཆགས་པའི་རྣམ་འགྱུར་དེ་ཚོ་གཅིག་ལྟ་ཡོང་དུས་ད་དབྱིན་ཇི་གི་སྐད་འདྲ་བཟོས་པ་ཡིན་ན་སེག་སི་ཞེ་པོ་ཡོད་ཡིན་ཟེར་བ། དེ་ཚོ་མཐོང་ཡོང་དུས་དྲང་སྲོང་ཀུན་བྱེད་ཟེར་ཡ་དེ་ཆགས་པ་འདྲ་བཤད་ཡིན་ན་ག་རེ་ཡིན་ན། ཏིང་ངེ་འཛིན་དང་རྫུ་འཕྲུལ་ཉམས་ནས་ཁ་ཐུག་མར་སྲིན་མོ་གི་མདུན་ལ་ལྷུང་སོང་འདུག་བ། ནམ་མཁའ་ནས་མར། ཨ་ནི་ཁོ་རང་གི་རོགས་པ་དེ་དྲང་སྲོང་ཆུ་འདོད་ཟེར་ཡ་དེ། ཞལ་ལག་གི་ནང་གི་མཐོང་ནས་ས་གཞི་གི་རི་བོང་གི་སྟེང་ལ་མར་ཞོན་པ་ནང་བཞིན་གྱི་ལ་རྗེས་ལ་མར་དེད་ཡོང་ནས། ཨ་ནི་དྲང་སྲོང་ཀུན་བྱེད་ཀྱི་ལག་པ་ནས་ཟིན་ནས་ནམ་མཁའ་ནང་ཡར་བཀྱགས་ནས་འཕུར་སོང་འདུག་བ། ཇི་ལྟར་ད་དེ་དུས་གཞི་ནས་ཨ་ནི་དྲང་སྲོང་ཀུན་བྱེད་ལས་ཆུ་འདོད་ཟེར་ཡ་དེ་རྫུ་འཕྲུལ་ཆེ་ཡོད་པ་དེ་ཧ་གོ་བ་རེད། སྐབས་དེ་དུས་དྲང་སྲོང་ཆུ་འདོད་ཟེར་ཡ་དེ་སུ་རེད་ཟེར་ན། ང་འཇམ་པའི་དབྱངས་རེད། ཀུན་བྱེད་ཟེར་ཡ་དེ་ཁྱོད་རང་ཤཱ་རིའི་བུ་ཁྱོད་རང་རེད་ཟེར་ནས། དེ་ལྟར་འཇམ་པའི་དབྱངས་ཀྱིས་དེ་འདྲའི་གི་སྒྲུང་ཅིག་གསུངས་འདུག་བ། ད་དེའི་སྒྲུང་འདི་གི་ཐོག་ནས་ད་ལྟའི་གི་རྫུ་འཕྲུལ་དེ་ཡང་ཁོ་རང་གཉིས་སུ་གཙོ་བོ་ཡིན་པ་སུ་ཕལ་པ་ཡིན་པ་དེ་གོ་ཐུབ་ཡ་འདྲ་བོ་ཅིག་སྒྲུང་སྙིང་རྗེ་མོ་ཅིག་འོ་དེ་འདྲ་ཅིག་གསུངས་ནས། ད་དེ་ནས་སྒྲུང་དེ་ཕར་འགྲེལ་བ་མཐུད་ནས་འགྲོ་སྟངས་དེ་སྙིང་རྗེ་མོ་ཞེ་པོ་ཅིག་རེད་ཤག་དང་པོ་འཇམ་པའི་དབྱངས་ཀྱིས་རབ་འབྱོར་ལ་དྲི་བ་དྲིས་ལན་རྐྱང་རྐྱང་གནང་དུས་རབ་འབྱོར་གྱིས་ད་དེ་གི་ལན་དེ་ཤཱ་རིའི་བུ་གིས་རྒྱག་གི་རེད་ཟེར་ཏེ་ལབ་ཀྱི། ཤཱ་རིའི་བུ་གིས་ངེད་ཀྱིས་འཇམ་པའི་དབྱངས་ནས་ཚུར་ཆོས་ཞུ་ཡ་མ་གཏོགས་ཕར་ཆོས་བཤད་ཡ་གི་དེ་འདྲའི་གི་འདོད་པ་གང་མེད་ཟེར་བྱས་ནས། ད་དེ་མེད་ལུགས་མེད་སྟངས་དེ། སངས་རྒྱས་ཀྱི་ཞིང་ཁམས་གང་འདྲ་ཅིག་ནས་སོང་བ་ཡིན་ན་འཇམ་པའི་དབྱངས་ཀྱིས་ཆོས་ཞུ་ཡ་ལ་ཚང་མས་ཀྱིས་འཇམ་ཅག་གི་ཉན་ནས་བསྡད་ཀྱི་ཡོད་རེད་ཟེར། དེ་སྐད་ཆ་དེ་བཤད། ཨ་ནི་ཁྱེད་གཉིས་སངས་རྒྱས་ཀྱི་ཞིང་ཁམས་དེ་འདྲ་ཅིག་ནས་ཆོས་ག་འདྲ་སེ་སོང་བ་ཡིན་ཟེར་དུས། ཨ་ནི་འཇམ་པའི་དབྱངས་ཀྱི་རྫུ་འཕྲུལ་གྱི་སྟོབས་ཀྱིས་སོང་བ་ཡིན་ཟེར་ནས། ད་རྫུ་འཕྲུལ་གྱི་སྐོར་དེ་བཤད་ཡོང་དུས། ད་དེ་ལས་འཕྲོས་ཡོང་གི་ཡོད་རེད། མཚམས་དེར་སླེབས་པ་དང་མཉམ་དུ་ཨ་ནི་ཀུན་དགའ་བོ་གིས་དེ་ག་རང་རེད་ཟེར། ང་གིས་ཀྱང་འཇམ་པའི་དབྱངས་ཀྱིས་ད་རྫུ་འཕྲུལ་མང་པོ་ཞེ་པོ་བསྟན་པ་མཐོང་མྱོང་ཟེར་ནས། ད་ཀུན་དགའ་བོ་གིས་འཇམ་པའི་དབྱངས་ཀྱི་རྫུ་འཕྲུལ་བསྟན་ལུགས་བསྟན་སྟངས་དེ་བཤད་ཡོང་གི་འདུག་ད་ཀུན་དགའ་བོ་གིས་གསུང་གི་ཡོད་རེད་ད། ཐེངས་མ་གཅིག་ལ་སངས་རྒྱས་བཅོམ་ལྡན་འདས་དང་ང་ཚོ་མཉན་ཡོད་ལ་བཞུགས་བསྡད་པའི་སྐབས་གཅིག་ལ་ནི་ཆར་ཆེན་པོ་ཧ་ཅང་གི་ཆེན་པོ་ཡིན་པའི་སྐད་ཆ་རེད་ཤག་ཨ་ནི་བདུན་ཕྲག་ཁ་ཤས་ཅིག་ལ་མཚམས་མ་ཆད་པར་བབས་ནས། དགེ་སློང་དེ་ཚོ་བསོད་སྙོམས་ལ་ཕེབས་མ་ཐུབ་པ་བྱས། ཁ་ལག་ཟ་ཡ་མེད་པ་བྱས་ནས། ཨ་ནི་ཧ་ཅང་གི་སྐམ་པོ་དང་རིད་པ་དང་བཀྲེས་ལྟོགས་ཀྱིས་མནར་ནས། ཨ་ནི་དེ་རིང་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་སོང་ཟེར། སྐབས་དེ་དུས་ངས་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུས་པ་ཡིན། ད་དེ་འདྲའི་དཀའ་ངལ་ཆེན་པོ་འདུག་ཟེར་ཞུས་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་འཇམ་པའི་དབྱངས་ལ་ཞུས་ཤོག་ཟེར་ནས་དེ་འདྲ་གསུང་གི་འདུག་ཟེར། ཨ་ནི་ང་སོང་ནས་འཇམ་པའི་དབྱངས་ལ་ཞུས་དུས། འཇམ་པའི་དབྱངས་ཀྱིས་ལྷུང་བཟེད་ཆེན་པོ་ཅིག་བསྣམས་བྱས་ནས་གྲོང་ཁྱེར་དེ་ཚོའི་ནང་ལོགས་ལ་བསོད་སྙོམས་ལ་ཕུལ་བ་རེད་ཟེར། བསོད་སྙོམས་ལ་ཕུལ་བ་དེ་བདུད་སྡིག་ཅན་གྱིས་མི་མཐོང་བ་བྱིན་གྱིས་བརླབས་ནས། སུ་གཅིག་གིས་བསོད་སྙོམས་ཕུལ་མཁན་མ་རག་པ་དང་། དེ་འདྲའི་སྐབས་སུ་འཇམ་པའི་དབྱངས་ཀྱིས་དེ་ཧ་གོ་ནས། ཡང་དེ་ལས་ལྡོག་པའི་རྫུ་འཕྲུལ་བསྟན་ནས་བདུད་སྡིག་ཅན་དེ་ཚོ་ཕམ་པར་བཟོས་ནས། གང་ལྟར་གང་མ་ལྟར་བསོད་སྙོམས་མང་པོ་ཞེ་པོ་ཅིག་རག་པ་རེད། ཨ་ནི་བསོད་སྙོམས་དེ་ཚོ་རག་ནས་ཡར་འཁྱེར་ཡོང་དུས། ད་དགེ་སློང་དེ་ཚོ་ལ་མར་བགོ་བཤའ་རྒྱབ་དགོས་ཀྱི་ཡོད་རེད་བ། ད་ཉུང་མཐའ་ལ་དགེ་སློང་སྟོང་ཕྲག་གཉིས་གསུམ་ཅིག་ཡོད་རེད་བ། ལྷུང་བཟེད་གང་གི་ཟས་དེ་མར་བགོ་བཤའ་རྒྱག་ཡོང་དུས། ཡང་བདུད་ཀྱི་སྤྲུལ་པ་ད་དགེ་སློང་མང་པོ་ཞེ་པོ་ཅིག་ཡོང་བ་རེད་ཟེར། འཇམ་པའི་དབྱངས་ཀྱིས་མར་བགོ་བཤའ་རྒྱག་ཡ་དེ་ལྷུང་བཟེད་གང་མ་གཏོགས་ཡོད་མ་རེད་བ། བྱས་ཙང་དེ་དགེ་སློང་དངོས་གནས་ཀྱི་དགེ་སློང་དེ་གི་ལ་མ་ཐེམ་ཡ་དང་། དེ་འདྲ་གི་ཆེད་དུ། ཨ་ནི་བདུད་ཀྱི་སྤྲུལ་པའི་དགེ་སློང་སྣ་ལེབ་ལེབ་ཞྭ་བ་མཐིང་པོ་མདོག་ངན་པ་ལྷུང་བཟེད་ཞབས་རྡོལ་བ་ཁུར་ལྡིང་གིས་སྟོབས་ནག་གི་འཚང་ཁ་བརྒྱབ་ནས་སྔོན་ལ་ཡར་ཡོང་ནས། དེ་འདྲ་རེ་རེ་ལས་མ་ག་དྷ་གི་འབྲས་བྲེ་ཅོ་རེ་སྤྲད་རྒྱུ་ན་ཟ་ཐུབ་མཁན་གྱི་ད་དེ་འདྲ་གི་བདུད་ཀྱི་སྤྲུལ་པའི་དགེ་སློང་མང་པོ་ཞེ་པོ་ཅིག་འཚང་ཁ་བརྒྱབ་ནས་ཡོང་བ་རེད་ཟེར། དེ་ཡང་འཇམ་པའི་དབྱངས་ཀྱིས་ཧ་གོ་ནས་བདུད་དེ་ཚོ་ལ་ལྷུང་བཟེད་ནས་ཀེ་ལ་སྤྲད་བཞག་དེ་ཡར་ཁ་ནང་ཟ་བ་དང་མཉམ་དུ་མིད་པ་འགག་ནས་ཟ་མི་ཐུབ་ཡ་དེ་སྡུག་བསྔལ་ཞེ་པོ་ཅིག་མྱངས་ཡ་བྱིན་གྱིས་བརླབས་ནས། བདུད་དེ་ཚོ་ཡང་སྐད་ཤོར་དགོས་ཡ་བཟོས་ནས་འཇམ་པའི་དབྱངས་ལ། ད་དགེ་སློང་མང་པོ་འདི་འདྲ་ཅིག་འདིར་མིད་པ་འགག་ནས་ན་ཟུག་ག་ལ་མ་བསྟན་པར་རིལ་གྱི་འདུག་ཟེར། ད་མང་པོ་ཅིག་རིལ་གྱི་ཡོད་ས་རེད། བདུད་ཀྱི་སྤྲུལ་པ་མང་ཆེ་བ་དེ་ཁ་ལག་དེ་ཁོག་ཏུ་སོང་བ་དང་མཉམ་དུ་མིད་པ་འགག་ནས་ད་ན་ཟུག་ཞེ་པོ་བཏང་ཡ་བྱིན་གྱིས་བརླབས་བཞག་པ་རེད་ཟེར། དུག་འདུག་ཟེར་ཚུར་ཁ་མཆུ་བརྒྱབ་དུས། བདུད་ཀྱི་ལས་དེ་ཚོ་དུག་དང་སངས་རྒྱས་ཀྱི་བསྟན་པ་བདུད་རྩི་ལ་སྦྱར་ནས་ཡང་འཇམ་པའི་དབྱངས་ཀྱིས་ཞེ་དྲག་མ་གསུངས་འདུག་ ད་དེ་ནས་ཀུན་དགའ་བོ་གིས་འཇམ་པའི་དབྱངས་ཀྱིས་ཆོ་འཕྲུལ་བསྟན་སྟངས་འདི་འདྲའི་བསྟན་པ་རེད་ངས་མཐོང་སོང་ཟེར་ནས་ལོ་རྒྱུས་དེ་དྲན་གསོ་བྱས་ནས་མར་སོང་བའི་རྗེས་སུ་ཨ་ནི་ལམ་སང་འོད་སྲུང་ཆེན་པོས་ང་ག་ཡང་འཇམ་པའི་དབྱངས་ཀྱིས་ཆོ་འཕྲུལ་དེ་འདྲ་བསྟན་ས་མང་པོ་མཐོང་མྱོང་ཟེར། ད་དེ་ནས་འོད་སྲུང་ཆེན་པོས་མར་གསུངས་ཡོང་གི་འདུག་བ། ང་ཚོ་གྲོགས་པོ་ཁ་ཤས་སྐད་ཆ་བཤད་བསྡད་དུས་ད་བརྗོད་གཞི་མི་གཅིག་གི་སྐོར་ཡག་པ་ཡིན་ན་འདྲ་སྡུག་པ་ཡིན་ན་འདྲ་གཅིག་བཤད་ཚར་དུས་དེ་ནས་གཞན་པ་དེ་གིས་ཁོ་རང་ག་དེ་གི་སྐོར་ལ་གོ་ཐོས་འདྲ་ག་རེ་ཡོད་ན་མར་བམ་གཅིག་བཤད་བཅུག་རོགས། དེ་དང་གཅིག་པ་རེད་ཤག་ད་འོད་སྲུང་ཆེན་པོས་གསུངས་ཡོང་གི་ཡོད་རེད་ད། མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་དབྱར་གནས་བསྡད་པའི་སྐབས་གཅིག་ལ། ཨ་ནི་དབྱར་ཟླ་ག་ཚོད་བསྡད་ཡོད་ན་དེའི་རིང་ལ་འཇམ་དཔལ་གཞོན་ནུ་གྱུར་པ་བརླག་སོང་ཟེར། དབྱར་ཁས་ལེན་དེ་བྱས་དེ་ནས་བརླག་སོང་ཡོད་ས་རེད། ཨ་ནི་འཇམ་པའི་དབྱངས་དབྱར་གནས་ཀྱི་རིང་ལ་རྒྱལ་པོ་གསལ་རྒྱལ་གྱི་ཕོ་བྲང་གི་ནང་ལོགས་ལ་བསྡད། དེ་གི་ནང་ལོགས་ནས་ཀྱི་དེ་ནས་བཙུན་མོ་དེ་ཚོ་ཆ་ལ་སྐྱིད་པོ་གཏོང་ནས་བསྡད་ཀྱི་འདུག་ཟེར། ད་དེ་འདྲའི་གི་སྐད་ཆ་གོ་སོང་། དེ་ཡིན་དུས་ཨ་ནི་འོད་སྲུང་ཁོ་རང་གི་ལམ་སང་དགེ་འདུན་བསྡོངས་ནས་ཐ་ཚིག་བསྒྲགས་ནས་འཇམ་པའི་དབྱངས་གནས་དབྱུང་བཏང་ཡག་གི་དེ་བཟོས་པ་ཡིན། ད་དེ་འདྲའི་ཅིག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ལ་ཁྱོད་ཀྱི་དགེ་འདུན་སྡོམ་ག་རེ་ཡིན་ཟེར་ནས་བཀའ་འདྲི་གནང་གི་འདུག་ཟེར། ད་ངས་དེ་འདྲ་དེ་འདྲ་ཡིན། འཇམ་པའི་དབྱངས་དབྱར་གནས་ཀྱི་རིང་ལ་གསལ་རྒྱལ་གྱི་ཕོ་བྲང་ནང་ལོགས་ལ་བཙུན་མོ་དེ་ཚོ་ཆ་ལ་ཉལ་བསྡད་ཤག་ཟེར་གྱི་འདུག་འདི་གནས་དབྱུང་མ་གཏོང་ན་འགྲིག་གི་མི་འདུག་ཟེར་ནས་ཞུ་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཏོག་ཙམ་སྒུག་ཟེར། འཇམ་པའི་དབྱངས་ཡར་སྐད་བཏང་ཤོག་གསུངས་ནས། འཇམ་པའི་དབྱངས་ཡར་སྐད་བཏང་དུས་སངས་རྒྱས་ཀྱིས་འཇམ་པའི་དབྱངས་ལ་ཐད་ཀར། ཁྱོད་རང་ག་ག་རེ་བྱས་ཡིན་པ་དེ་མར་བཤད་ཤོག་ཟེར་ནས་དེ་འདྲ་གསུངས་སོང་ཟེར། སྐབས་དེ་དུས་འཇམ་པའི་དབྱངས་ཀྱིས་ཨ་ནི་དེ་ག་རང་ལ་གི་ནི་རྫུ་འཕྲུལ་དང་ཆོ་འཕྲུལ་དེ་ཚོ་བསྟན་ནས། གསལ་རྒྱལ་གྱི་བཙུན་མོའི་འཁོར་གྱི་ནང་ལོགས་ལ་ག་རེ་བྱས་ཡོད་པ་དེ་ཚོ་དེ་ཨ་ནི་ང་རང་ལ་ཁོ་མིག་སྔོན་པོས་བསྟན་སོང་ཟེར། དེ་ཡིན་དུས་ད་གང་ལྟར་གསལ་རྒྱལ་གྱི་བཙུན་མོའི་འཁོར་གྱི་ནང་ལོགས་ལ་བསྡད་བསྡད་པ་དེའི་རིང་། ཨ་ནི་བཙུན་མོ་དེ་ཚོ་དང་བཅས་པ་རྒྱལ་པོའི་ཕོ་བྲང་ནང་གི་མི་མང་པོ་ཞེ་པོ་ཅིག་དགྲ་བཅོམ་པའི་གོ་འཕང་ལ་བཀོད་པ་དང་། ཨ་ནི་མཐོང་ལམ་ལ་བཀོད་པ། བདེན་པ་མཐོང་བ་ཞེས་པ་ལ་སོགས་པ། ཁོ་རང་ཚོ་དབྱར་གནས་ནས་དམ་ཚིག་བསྲུངས་ནས་ཞི་བ་བསྡད་བཞག་པ་ལས་ལྷག་པའི་གི་འཇམ་པའི་དབྱངས་ཀྱིས་ད་གཞན་ཕན་གྱི་བྱ་བ་ཞེ་པོ་ཅིག་གནང་ཡོད་པ་ཡིན་ཙང་། ད་དེ་ཚོ་མངོན་སུམ་དུ་རྫུ་འཕྲུལ་དང་སྤྲུལ་པའི་ཐོག་ནས་སངས་རྒྱས་དང་འཇམ་པའི་དབྱངས་གཉིས་ཀྱིས་འོད་སྲུང་ཆེན་པོ་ལ་རབ་བསྒྲགས་ཅིག་བཏང་ཡོང་དུས། འོད་སྲུང་ཆེན་པོ་ཁོ་རང་ཡིད་རྦད་དེ་ཆད་ནས་ཨ་ནི་རང་དབང་མེད་པར་དད་པ་འདྲ་བོ་ཤོར་ནས་དེ་འདྲ་བྱས་སོང་ཟེར་ཡག་གི་སྒྲུང་དེ་བཤད་ནས། སྐབས་དེ་དུས་འཇམ་པའི་དབྱངས་དང་འོད་སྲུང་ཆེན་པོ་ཁོ་རང་གཉིས་ཀྱི་བར་གྱི་དྲི་བ་དང་བགྲོ་གླེང་ག་རེ་གནང་ཡོད་མེད་ཚང་མ་དེ་མར་སོང་ནས་ཡང་དེ་རྒྱས་པ་ཞེ་དྲག་འདུག་ང་ཚོ་ཚང་མ་ཞུ་དགོས་ན་ཡོང་གི་མ་རེད་བ། ད་འོད་སྲུང་ཆེན་པོའི་སྒྲུང་དེ་བཤད་ཚར་ལ་མ་ཚར་ནས་བྱ་མིན་པོ་གང་པོ་གིས། ངས་ཀྱང་དེ་ནི་འཇམ་པའི་དབྱངས་ཀྱིས་དེ་འདྲའི་རྫུ་འཕྲུལ་ཆེན་པོ་བསྟན་ས་དེ་འདྲ་མང་པོ་མཐོང་མྱོང་ཟེར་བྱས་ནས་ད་གང་པོ་གིས་མར་བཤད་ཡོང་གི་འདུག་གང་པོ་ཁོ་རང་དང་སངས་རྒྱས་བཅོམ་ལྡན་འདས་ཡངས་པ་ཅན་གྱི་གྲོང་ཁྱེར་ནང་ལོགས་ལ་བཞུགས་བསྡད་པའི་སྐབས་ཅིག་རེད། སྐབས་དེ་དུས་གང་པོ་ཁོ་རང་གིས་གཅེར་བུ་མའི་བུ་བདེན་པ་པོ་ཟེར་གཙོ་བོ་བྱས་པའི་ད་མུ་སྟེགས་པ་500་ཙམ་ཅིག་དེ་ཚོ་སུ་སོང་ནས་ཆོས་བཤད་པ་ཡིན་ཟེར། ཆོས་བཤད་པ་ཡིན་ཏེ་དེ་ཚོས་ཨ་ནི་ཁོ་ལ་ཆོས་ཉན་པ་དང་སྲི་ཞུ་བྱེད་རྒྱུ་ཕར་བཞག་ནས་ཨ་ནི་འཕྱ་སྨོད་བྱེད་པ། གད་མོ་བགད་པ། ཚིག་རྩུབ་པོ་སྨྲ་བ་དེ་འདྲའི་ཅིག་གི་ཐོག་ནས་ངས་ཟླ་གསུམ་ལ་སྡུག་རུས་བརྒྱབ་ནས་ཁོ་ཚོ་ནང་ཆོས་ལ་ཚུར་འཛུལ་ཡག་གི་ཐབས་ཤེས་འཚོལ་བ་ཡིན་ཏེ། ག་གེ་ཡོང་མ་སོང་ཟེར། དེ་འདྲའི་ཅིག་ལ་འཇམ་དཔལ་གཞོན་ནུ་གྱུར་པ་ཉི་མ་གཅིག་ལ་མུ་སྟེགས་པ་500་ལ་སྤྲུལ་ནས་གཅེར་བུ་མའི་བུ་བདེན་པ་པོ་དང་ཁོ་ཚོ་གི་འཁོར་500་ཡོད་ས་དེ་ལ་ཕེབས་ཤག་ཟེར། ཕེབས་ནས་འཇམ་པའི་དབྱངས་ཀྱིས་ག་རེ་གསུང་གི་འདུག་ཟེར་ན། ཨ་ནི་ཁྱོད་ནི་ང་ཚོའི་སྟོན་པ་ཡིན་ཟེར། ཨ་ནི་ང་ནི་ཁྱོད་རང་གི་དགེ་ཕྲུག་ཡིན་ཟེར་བྱས་ནས། ཨ་ནི་དང་པོའི་ཆ་ལ་མུ་སྟེགས་པའི་སློབ་དཔོན་དེ་གི་མདུན་ལ་ཕར་དགེ་ཕྲུག་ཅིག་ཉར་རོགས་གྱིས་ཟེར་ནས་བཞུགས། གང་འཚམ་རེད་དུས་དགེ་ཕྲུག་གི་དགེ་རྒན་ལ་ཡར་ཆོས་བཤད་ནས་ཉི་མ་གཅིག་གཉིས་འགྲོ་མ་སོང་ཟེར། ཨ་ནི་མུ་སྟེགས་པ་དེ་ཚོ་ཚང་མ་ནང་པ་ལ་བཅུག་ནས་མུ་སྟེགས་པའི་འཁོར་ག་ཚོད་ཡོད་པ་ཚང་མ་དེ་ཨ་ནི་ཁྲིད་ནས་སངས་རྒྱས་ཀྱི་མདུན་ལ་སླེབས་ཏེ་ཤག་ཟེར། དེ་འདྲའི་གི་འཇམ་པའི་དབྱངས་ལ་ཐབས་མཁས་པ་དང་སྤྲུལ་པ་ཡོད་རེད་ཟེར་ཅིག་དེ་དཔེ་མཚོན་འདྲ་བོ་དང་པོ་དེ་རེད་ཤག་གང་པོས་བཤད་པའི་དཔེ་གཉིས་པ་དེ་ཟེར་ན་རེད། གཅིག་བྱས་ན་གང་དེ་དང་འབྲེལ་བ་ད་ཆགས་ཀྱི་ཡོད་ས་རེད། ད་གང་ལྟར་འཇམ་པའི་དབྱངས་ཀྱིས་མུ་སྟེགས་པ་མང་པོ་ཅིག་ནང་ཆོས་ལ་བཀོད། ད་ཁ་ཅིག་ཏུ་དགྲ་བཅོམ་པ། ཁ་ཅིག་ཏུ་མཐོང་ལམ་ལ་བཀོད་ནས་མང་པོ་ཅིག་ཆགས་སོང་། ད་ཁ་ཅིག་ད་དུང་དེ་འདྲའི་འདྲ་བོ་ཅིག་བསྡད་ནས་དགེ་སློང་འདྲ་བོ་ཅིག་ཡོད་ས་རེད་དེ། ད་མངོན་པའི་ང་རྒྱལ་ཆེན་པོ་ཞིག་ཡོད་མཁན་དེ་འདྲའི་ཚོགས་ཅིག་ཡོད་ཡིན་ས་རེད། དེ་ཚོ་ཐོག་མར་ཚུར་ཡོང་དགེ་སློང་བྱས་བསྡད་པའི་སྐབས་སུ་འཇམ་པའི་དབྱངས་ཀྱིས་མུ་མཐུད་ནས་ཆོས་གསུངས་ཡོང་དུས་ཉི་མ་གཅིག་ཁོ་ཚོ་ཡང་ངོ་ལོག་བརྒྱབ་འདུག་བ། ངོ་ལོག་བརྒྱབ་ཟེར་དགོས་རེད་ག་རེ་ཟེར་གི་ལྟ་བ་ལོག་ནས། འཇམ་པའི་དབྱངས་ཀྱིས་གསུངས་པའི་ཆོས་དེ་ཡང་དག་པ་རེད་མི་འདུག་དེ་འགལ་བ་རེད་ཤག་དེ་རྫུན་མ་རེད་ཤག་ཟེར་བྱས་ནས་ཆོས་གསུང་ས་ཁོ་རང་ནས་ཡར་གདན་ནས་ལངས་ནས། ད་དགེ་སློང་200་300་ཅིག་འགྲོ་ཡི་འདུག་བ། དེ་འགྲོ་བཞག་པ་དེ་གང་པོ་གིས་མཐོང་ནས་འཇམ་པའི་དབྱངས་ལ་ཡར་ཞུས་ཡོང་དུས། ད་གང་པོ་དང་ཁོ་རང་གཉིས་བར་ལ། འཇམ་པའི་དབྱངས་བར་ལ་བགྲོ་གླེང་བྱེད་ས་རིང་པོ་ཞེ་དྲག་འདུག་ཚང་མ་ཞུ་ཐུབ་ཡ་སུ་མི་འདུག་ད་དེ་གི་ནང་ལོགས་ལ་ཚིག་ང་ཚོ་གི་ནམ་རྒྱུན་བཤད་བསྡད་ཡ་གཅིག་ག་རེ་འདུག་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་འཇིག་རྟེན་ནི་ང་དང་རྩོད་ཀྱི་ང་ནི་འཇིག་རྟེན་དང་ལྷན་ཅིག་མི་རྩོད་དོ་ཟེར་ཡ་དེ། ད་འཇམ་པའི་དབྱངས་ཀྱིས་དེ་ར་གསུངས་འདུག་བ། དེ་སངས་རྒྱས་ཁོ་རང་གིས་ཐད་ཀར་གསུངས་བཞག་པ་རེད་མི་འདུག་དེ་འཇམ་པའི་དབྱངས་ཀྱིས་སངས་རྒྱས་ཀྱིས་དེ་འདྲའི་གསུངས་ཡོད་རེད་ཟེར་བྱས་ནས། གང་པོ་ལ་ཁོ་རང་གཉིས་བགྲོ་གླེང་བྱེད་པའི་སྐབས་སུ་གསུངས་འདུག་བ། ད་གང་ལྟར་དེ་ནས་མར་རྡོག་རྡོག་ཞུས་པ་ཡིན་ན་འཇམ་པའི་དབྱངས་ཀྱི་སྤྲུལ་པ་བསྟན་ནས་དགེ་སློང་དེ་ཚོ་ག་པར་འགྲོ་གི་ཡོད་ན་ལམ་ཁ་ཚང་མ་མེ་འབར་བསྡད་ཡ་དང་ཡང་ན་ལམ་ཆད་བསྡད་ཡ་དེ་འདྲའི་སྤྲུལ་པ་བསྟན་ཡ་དང་བྱིན་གྱིས་བརླབས་ཡ་དང་། དགེ་སློང་དེ་ཚོ་སྤྲུལ་པ་བསྟན་ཡ་ཡོད་ས་རེད། ནམ་མཁའ་ནང་འཕུར་ཡོང་བའི་སྐབས་སུ་དེ་ནས་ལྕགས་ཀྱི་དྲ་བ་བཀྲམ་ནས་དེ་ནས་ཡང་འཕུར་ས་མེད་པ་བཟོས། ལམ་ཁ་ནང་ལ་འགྲུལ་པ་འདྲ་བོ་དང་མི་འགྲོ་ཚད་ཚང་མ་དེ་སངས་རྒྱས་བཞུགས་ས་གི་ཕྱོགས་སུ་ཡར་འགྲོ་བསྡད་ཀྱི་ཡོད་པ། སངས་རྒྱས་ལ་བསྔགས་པ་བརྗོད་ནས་ཡར་འགྲོ་བསྡད་ཀྱི་ཡོད་པ་རྐྱང་རྐྱང་སྤྲུལ་པ་ཡིན་ཙང་། ཁོ་རང་ཚོ་མཐའ་མ་འདྲ་བོ་དེ་ཡང་གློག་འདྲ་ཅིག་གུག་ནས་ཡར་ལོག་ཡོང་བ་རེད་ཟེར་ཅིག་གླིང་འདན་མ་གེ་སར་ལ་རླུང་ལངས་ནས་ཤོར་འགྲོ་དུས་ནི་གེ་སར་གྱི་སྤྲུལ་པ་བསྟན་ནས་གངས་ཕབ་ནས་ལམ་ཐམས་ཅད་བཀག་དེ་ནས་བྱ་བྱིའུ་འབའ་འབུ་ས་སྲིན་ཡན་ཆད་གླིང་ཡུལ་ལ་ཡར་འགྲོ་ནས་ཤོར་བའི་དེ་འདྲའི་གི་སྤྲུལ་པ་བསྟན་ནས་ནི་འདན་མ་བློ་འགུག་ཡག་གི་ཆེད་དུ་དེ་འདྲ་ཁྱེར་ཟེར་བྱས་པ། འོ་དེ་འདྲ་བོ་བྱས་ནས་གང་ལྟར་དགེ་སློང་དེ་གི་ཡར་ཁྲིད་ཡོང་ཡ། ད་དེ་ཡང་འཇམ་པའི་དབྱངས་ཀྱི་སྤྲུལ་པ་བསྟན་པ་རེད་ཟེར་བ་དེ་དང་ཨ་ནི་གཙོ་བོ་འཇམ་པའི་དབྱངས་ཀྱི་ད་ཁྱད་ཆོས་དང་ཡོན་ཏན་བརྗོད་པ་དེ་དང་འབྲེལ་བ་ཆགས་ཀྱི་ཡོད་རེད་བ། ད་དེ་ནས་དེ་ལས་འཕྲོས་ཏེ་ཀུན་ཏུ་རྒྱུ་རྒྱལ་བའི་བློ་གྲོས་ཟེར་བ་ཅིག་གི་སྐོར་ལ་གང་ལ་གང་འཚམ་ཅིག་གསུངས་ཀྱི་འདུག་ཀུན་ཏུ་རྒྱུ་རྒྱལ་བའི་བློ་གྲོས་ཟེར་བ་དེ་ཀུན་ཏུ་རྒྱུ་ཟླ་བ་ཅན་གྱི་སྤུན་ཀྱག་རེད། ཀུན་ཏུ་རྒྱུ་ཟླ་བ་ཅན་དེ་སྐད་གྲགས་ཆེན་པོ་ཅིག་ཟེར་བ་ད་དེའི་སྤུན་ཀྱག་རེད་ཟེར་ཡོང་དུས། ཀུན་ཏུ་རྒྱུ་རྒྱལ་བའི་བློ་གྲོས་ཟེར་ཡ་དེ་མ་འོངས་པ་རྒྱ་བྱམས་པ་གིས་ཆོས་འཁོར་བསྐོར་བའི་སྐབས་སུ། ད་ལྟ་གི་སངས་རྒྱས་ཀྱི་མདུན་གྱི་ཤཱ་རིའི་བུ་གི་ཚུལ་འདྲ་བོ་དེ་ཆགས་ཀྱི་རེད་ཟེར་ལུང་བསྟན་འདུག་བ། ད་གང་ལྟར་དེ་གི་སྐྱེས་བུ་མི་བུ་བདེན་པ་པོ་དང་ཨ་ནི་དེ་མ་ཡིན་པའི་མངོན་པའི་ང་རྒྱལ་ཅན་གྱི་དགེ་སློང་དེ་ཚོ་ལ་བསླབ་བྱ་མང་པོ་བཏབ། སངས་རྒྱས་དང་འཇམ་པའི་དབྱངས་དེ་ཚོ་གི་ཡོན་ཏན་བརྗོད། དེ་འདྲའི་བྱས་པ་དང་སངས་རྒྱས་ཀྱིས་ཀྱང་ཁོ་རང་ལུང་བསྟན་ནས་མ་འོངས་པ་སངས་གང་དུ་རྒྱས་པ་དང་རྒྱ་བྱམས་པའི་སྐབས་སུ་ཨ་ནི་ཤེས་རབ་ཅན་གྱི་མཆོག་ཤཱ་རིའི་བུ་ལྟ་བུ་འགྱུར་རྒྱུ་ཡིན་པ་ལ་སོགས་པ་ལུང་བསྟན་པའི་སྐོར་ད་དེ་འདྲའི་གི་ཡང་ཁོ་ཚན་པ་འདྲ་བོ་གཅིག་ལྟར་འདུག་དེ་ཚོ་ཚང་མ་དེ་སྔོན་མ་ཡངས་པ་ཅན་ལ་སངས་རྒྱས་བཞུགས་པའི་སྐབས་སུ་དེ་འདྲ་བྱས་སོང་ཟེར་ནས་མུ་སྟེགས་པ་དེ་གིས་དེ་འདྲ་བྱས། ཨ་ནི་ཁོ་གིས་འདི་འདྲའི་བསླབ་བྱ་བྱས་སངས་རྒྱས་ཀྱིས་འདི་འདྲའི་ལུང་བསྟན་སོང་ཟེར་ནས་གང་པོ་གི་ལོ་རྒྱུས་མ་སྒྲུང་བྱས་ནས་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཀྱི་ད་ལྟ་རང་སངས་རྒྱས་ཀྱིས་གསུངས་བསྡད་ཀྱི་ཡོད་པའི་སྐད་ཆ་དེ་མ་རེད། ཡང་དེ་མ་འཕྲོ་བ་ཅིག་དགོས་ས་རེད་བསམ་གྱི་འདུག་ད་དེ་ནས་དཀོན་མཆོག་གི་ཟ་མ་ཏོག་ཟེར་ཡ་དེ་དེ་འདྲའི་བྱས་ནས་མཇུག་སྒྲིལ་འགྲོ་གི་འདུག་བ། ཨ་ནི་མཐའ་མ་དེ་ལ་ད་མདོ་སྡེ་སྤྱི་ཡོངས་ཀྱི་འགྲོ་སྟངས་འདྲ་བོ་ཅིག་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་ནས། ད་ལྟ་ང་རང་ཚོ་གི་བཤད་བསྡད་པ་བགྲོ་གླེང་བྱེད་བསྡད་ཡ་གི་གནད་དོན་དེ་ཚོ་དེ། ཨ་ནི་ཟུང་ཞིག་ཆོངས་ཤིག་ཀློགས་ཤིག་ཀུན་ཆུབ་པར་གྱིས་ཤིག་གཞན་དག་ལ་རྒྱ་ཆེར་ཡང་དག་པར་སྤེལ་ཞིག་དེ་གསུངས་ནས་ཐམས་ཅད་ཡི་རངས་ཏེ་གསུངས་པ་ལ་མངོན་པར་བསྟོད་དོ་ཟེར་གྱི་ཡོད་རེད་བ། ད་དེ་འདྲ་བྱས་ནས་མར་མཇུག་སྒྲིལ་ཡ་དེ་འདྲ་ཅིག་ཆགས་ཤག་ཟེར། ད་དཀོན་མཆོག་གི་ཟ་མ་ཏོག་འདི་མདོ་ཟ་མ་ཏོག་བཀོད་པ་ནང་བཞིན་ང་ཚོ་གི་རྒྱལ་རབས་ལོ་རྒྱུས་དང་དེ་འདྲའི་གི་ནང་ལོགས་ལ་ཞེ་དྲག་ཡོང་གི་ཡོད་མ་རེད། ད་གདན་ས་དང་རྗེ་ཡབ་སྲས་ཀྱི་ཡིག་ཆ་ནང་ལོགས་ལ་ད་འདི་ཚོའི་སྐོར་མང་པོ་ཡོང་གི་ཡོད་ས་རེད་བསམ་གི་འདུག་དངོས་སུ་མདོ་འདི་ནི་ལུང་དྲངས་ཀྱི་འདུག་ག་ཚོད་ག་ཚོད་ཡོད་ངེས་ཞུ་ཡ་མི་འདུག་སྟེ། གང་ནས་བྱང་ཆུབ་སེམས་དཔའ་དེ་ཚོ་གི་ཁྱད་ཆོས་ཡོན་ཏན་དཔེ་དང་སྦྱར་ནས་མར་བཤད་ཡོང་དེ་ཚོ་གི་ནང་དོན་འདྲ་བོ་དང་ཆ་འདྲ་བོ་དེ་འདྲ་དེ་ད་ང་ཚོ་གི་ཡིག་ཆ་ནང་མང་པོ་ཞིག་ཡོད་རེད། ལྷག་པར་དབུ་མའི་ནང་ལོགས་ལ་མདོ་སྡེ་ས་བཅུ་པ་དང་སཱ་ལུ་ལྗང་པའི་མདོ་དང་འདི་ཚོ་གསུང་སྟངས་ཀྱི་རིགས་འདྲ་བོ་དེ་ཚོ་འདྲ་བོ་འདྲ་བོ་ཡིན་ས་རེད་བསམ་གྱི་འདུག་ད་དེ་འདྲའི་ཅིག་ཞུས་པའི་ཐོག་ནས་ཨ་ནི་དེ་ལྟར་མཇུག་སྒྲིལ་བ་ཅིག་ཡིན། དེ་བཀྲ་ཤིས་བདེ་ལེགས།